བྱེད་དགོས། རྒྱལ་རོང་རེད་ཟེར། རྒྱལ་རོང་སྐད་དང་རྩ་བ་ཉིད་ནས་འཕྲོད་གི་མ་རེད། དེ་ང་ཚོ་དེ་སྐད་ཏོག་ཙམ་ཁྱད་པར་གྱི་ཡོད་རེད་བ། མི་རིགས་གཅིག་རེད་བ། དེ་ཡང་སྐད་ཁྱད་པར་ཡོད་རེད་བ། དེ་ཁོང་དཀར་མཛེས་ལ་རྒྱལ་རོང་ཟེར་ཡོད་མ་རེད་བ། ཡོད། ཡོད་རེད། དཀར་མཛེས་ཡོད། ཡོད་རེད་ཟེར། ཡ་དེ་ནས་གླུ་གཅིག་ལེན་རོགས་གྱིས། ངས་ཟེར་ཡ་དེ་ཁོང་གིས་གོ་གི་འདུག་ད་དངོས་གནས་གོ་གི་མ་རེད། ད་ཁོང་གིས་གོ་གི་འདུག་འདི་ཐད་གཏོང་ན་མི་མང་པོ་ཅིག་ཁྱེད་གླུ་མ་རེད་ཟེར། 不是不是，不是不是， གཅིག་བླངས། 只是同名而已。 ཨོ་གཅིག་བླངས་རོགས་གྱིས། བཀའ་དྲིན་ཆེ། 真不会唱。 རེ་བ་ཆེན་པོ་ཡོད་ལ། གཅིག་ལེན་རོགས་གྱིས་ད་བཀའ་དྲིན་ཆེ། དེ་སེམས་ཆུང་ཟིག་ཙང་ཁོང་རྣམ་པ་ཚོ་གི་ཡང་རེ་བ་མང་པོ་རྒྱག་བསྡད་ཀྱི་འདུག་བ། ང་ཚོ་གི་སེམས་ཆུང་ཟིག་ཙང་རེད་བ། ཨ་རེད། ཡང་ཡིན་གཅིག་མིན་གཅིག་ཅིག་སྐད་སྙན་པོ་ཡོད་དགོས་རེད་ཟེར་ན་ཡང་དོན་དག་ཡོད་མ་རེད་བ། ང་ཚོ་སྒྱུ་རྩལ་རེད་བ། སོ་སོ་གི་སྒྱུ་རྩལ། 那我就唱一小段嘛。 རེད་རེད་རེད། 唱一个嘉绒歌吧。 ཨོ་ཡ། 可以吗？ ལགས་སོ་ལགས་སོ། 青岛嘉绒来哟，青岛丹巴来，青岛嘉绒来哟，青岛丹巴来。好，可以了。 ཨོ་ཁྱེད་丹巴ནས་རེད་བ། 嗯，对。 ཨོ་རེད། དེ་ནི་ཁག་ཡོད་ཀྱི་མ་རེད་ཡ། 100%ཁག་ཡོད་མ་རེད། ཁོང་གིས་བོད་སྐད་བཤད་ཤེས་ཀྱི་མི་འདུག་ཟེར་ན་ཁྱོད་ཚོ་བསྐོར་ན་ཡང་དེ་རེད་རེད་བ། དེ་ཁག་ཡོད་ཀྱི་མ་རེད། ང་ཚོ་གི་ཡང་རྒྱལ་རོང་སྐད་ཤེས་ཀྱི་མི་འདུག་བ། གཙོ་བོ་ད་ང་ཚོ་གཉིས་སྐད་དེ་ཅིག་འབྲེལ་བ་བཟོ་དགོས་ན་ཡང་ཏོག་ཙམ་དཀའ་ལས་འདུག་བ། ད་དེ་ནི་ད་ག་རེ་རེད། མི་ནས་མི་ཡིན་དུ་ད་ང་ཚོ་ག་ལེ་ག་ལེ་བཟོས་ན་100%གི་གོ་ཐུབ་ཀྱི་རེ་བ་ཆེན་པོ་ཡོད། རེད་རེད། 100%། དེ་ནི་ད་ལྟ་ཡིན་ན་ཁོང་གིས་ད་དུང་བཤད་ཤེས་ཀྱི་འདུག་བ། དངོས་གནས་དྲང་གནས་ང་ཚོ་གིས་ཁོང་སྐད་གོ་གི་མ་རེད། ཁོང་གིས་ང་ཚོ་སྐད་ལས་སུ་གོ་གི་འདུག་བ། དེ་ཡང་ཁོ་རང་གི་གཟི་བརྗིད་རེད། དངོས་གནས་དྲང་གནས་རེད། ངས་ག་རེ་ཡིན་ན་བསམ་སོང་། དཀར་མཛེས་མི་རེད་ཟེར། བོད་སྐད་རྩ་བ་ཉིད་ནས་ལབ་གི་མི་འདུག་རྒྱ་སྐད་རང་རྒྱག་བསྡད་ཀྱི་འདུག་དེ་ག་རེ་ཡིན་ན་བསམ། དོགས་པ་འདྲ་ཏོག་ཙམ་ཟ་སོང་། དགོངས་དག་དངོས་གནས་ཡག་པོ་ཤེས་ཀྱི་འདུག་ཁོང་གིས་ངའི་སྐད་མང་ཕལ་ཆེར་དེ་གོ་གི་འདུག་དེ་ངས་ཁོང་གིས་ཚུར་གསུངས་ཡོང་ཡ་དེ་གོ་གི་མ་རེད་བ། རྒྱལ་རོང་སྐད་དེ་ལས་ཚུར་སྐབས་ལས་ཡོད་རེད་བ། ད་མ་འོངས་པ་ནས་ང་ཚོ་སྐད་དང་འཕྲོད་རེ་བ་ཆེན་པོ་ཡོད་ཡ། ཁོང་ལ་ཅིག་ཨོ་ཡ། རྒྱལ་རོང་སྐད། རྒྱལ་རོང་སྐད་ཅིག་རྒྱག་རོགས་ཟེར། 就随便说两句嘛。好。རང་གོ་གིན་ཁྱེད་ར་གི་ཡན་པོ། 可以吗？ རང་གོ་གིན་ཡན། ག་རེ་ཟེར། རང་གོ་ཁྱེད་ར་གི་ཡན་པོ། རང་གོ་ཁྱེད་རང་གི་ཡིན་གོ་ཟེར། དེ་ནི། 就是欢迎大家来丹巴玩。 ཨོ་དེ་ནི། 然后还要说吗？རང་གོ་གམ་ཁར་གམ་ཚ་ཉི་དི་ར་གི་ཅི་ཅི་གི་རང་གོ་གི་ཡན་གི་དེ་སུ་ཅི་ཅི་གི་ཡན་པོ། རང་གོ་ཀུ་སུ་རང་ཡིན་ད་སེ་ཡིན་པོ་ཟེར། ཡ་དེ་ནི། 就差不多了，就这些。 多说几句嘛，是吧？ ཚང་མ་བཀྲ་ཤིས་བདེ་ལེགས། ཅི་ཅི་གི་བཀྲ་ཤིས་བདེ་ལེགས། གི་ཟ་ལ། ཨོ་དེ་ཡག་པོ་ཟེར། དེ་སྐད་དེ་གོ་གི་འདུག་བ། ཅི་ཅི་གི་བཀྲ་ཤིས་བདེ་ལེགས་ཟེར། ད་དེ་གོ་གི་རེད་བ། 100%ཨ་ལོ། ཚང་མ་བཀྲ་ཤིས་བདེ་ལེགས་བདེ་བས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཚང་མ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས་མ། 用嘉绒话说吗？ ཨོ་རེད། གུས་ཞུ་ནི་ཁྱོད་བཟང་། གུས་ཞུ་ནི་ཁྱོད་བཟང་ཨེ། 对。 གུས་ཞུ་ནི་ཁྱོད་བཟང་ཟེར། དེ་ནས། ཚང་མ་ཞོགས་པ་བདེ་ལེགས། 大家早上好。 ཨོ། ཅི་ཅི་ག་ག་ཅི་དུ་ག་དུ་ནི་ཁྱོད་བཟང་། ཅི་ཅི་ནི་ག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 ་ཨེ། ག་དུ་ནི་ཁྱོད་བཟང་། ག་རེ་ཟེར། ཅི་ཅི་ག་དུ་ནི་ཁྱོད་བཟང་། ཨོ་ཅི་ཅི་ག་ག་ནི་ཁྱོད་བཟང་ཟེར། དེ་ནས་དེ་ན་ 中午好。 ཅི་ཅི་མཛོ་གེ་ནི་ཁྱོད་བཟང་། མཛོ་གེ་ནི་ཁྱོད་བཟང་། མཛོ་གེ་ནི་ཁྱོད་བཟང་ཟེར། ཨོ་ཡ། དེ་ནས་大家都吃饭了没？ ཚང་མ་ཁ་ལག་ཟོས་ཡོད་པས། ཅི་ཅི་ཛི་ནི་གིན་བཟང་། ཅི་ཅི་ཛི་ནི་གིན་བཟང་། ཟ་མ་དེ་གིན་བཟང་། ཅི་ཅི་ཛི་ནི་ཟ་མ་དེ་གིན་བཟང་ཟེར། ཅི་ཟ་ཟེར་མཁན། 那大家都吃饱了没？ ཅི་ཅི་དོབ་ཁུ་ཁུན་བཟང་། ཅི་ཅི་དོབ་ཁུ་ཁུན་བཟང་། ཅི་ཅི་དོབ་ཁུ་ཁུན་什么？ ཅི་ཅི་དོབ་ཁུ་ཁུན་བཟང་། བཟང་། ཅི་ཅི་དོབ་ཁུ་ཁུན་བཟང་། 你叫什么来着？ 叫兰卡措。 ལམ་ཁ་མཚོ། ནམ་མཁའ་མཚོ་རེད་བ། ད་རྒྱལ་རོང་སྐད་དེ་ག་འདྲ་གཏོང་གི་རེད། ལམ་ཁ་མཚོ། ལམ་ཁ་མཚོ། ལམ་ཁ་མཚོ་རེད་བ། 对对。 ཨོ་ཁྱེད་དངོས་མིང་ལ་ནམ་མཁའ་མཚོ་ཟེར་གི་རེད་བ། རེད། ད་རྒྱལ་རོང་གི་ཡང་ལམ་ཁ་མཚོ་འདྲ་རེད་བ། 对，其实也是差不多一样的，就是斜过去而已。 དེ་ནས་བུ་ཟེར་ན་རྒྱལ་རོང་སྐད་ག་རེ་ལབ་རེད། བུ། བུ། ང་ཚོ་བོད་པ་རེད་ཟེར། ང་ཚོ་བོད་རིགས་རེད་ཟེར། བོད་རིགས་རེད་ཟེར་ན། ཨ་ནི་བུ་ངོ་བུ། བུ། བུ། ཨོ་ཐུ་བུ་ཟེར་ན་བུ་ཟེར་གི་འདུག 对。 བུ་ཟེར་ནས་ཡི་གེ་ག་འདྲ་འདྲ་དགོས་རེད། 这怎么说呢？ 怎么写？是藏文吗？ 是藏文，ཝ་ན་རོ་བཏགས་ཝོ། ཝ་ན་རོ་བཏགས་ཝོ། 哦。对，其实这个是一样的，只是嘉绒话跟那个其他藏语就是有点不一样，但是说藏语的话，其实学的跟那个是跟安多那个藏语是一样的，在书本上我们学的是一样的。 安多、康巴、卫藏都是一样呀，是吧？ 对。 那嘉绒也差不多一样，但是嘉绒的话就怎么说嘛，他反正就是说话真的根本就听不懂。 是这样的。 དེ་ནས་ཚང་མ་བཀྲ་ཤིས་བདེ་ལེགས་怎么说来着？ 用嘉绒话吗？ 对。 ཁྱེད་ཚོ་བཀྲ་ཤིས་བདེ་ལེགས། ཁྱེད་ཚོ་བཀྲ་ཤིས་བདེ་ལེགས། ཨོ་ཁྱེད་ཚོ་བཀྲ་ཤིས་བདེ་ལེགས། དེ་གོ་གི་འདུག་ད་དེ་བརྒྱ་ཆ་100་ཐམ་པ་གོ་གི་འདུག་差不多了是。དེ་ནས་ཐད་གཏོང་ཟེར་ན། 直播ཟེར་ན་རྒྱལ་རོང་སྐད། 直播吗？直播也是直播，直播。 不是嘉绒话。 嘉绒话吗呀？哦，实际弄个直播的意思。 实际弄个直播是是，他直播是哟。 其实 རྒྱལ་རོང་སྐད་直播。 也差不多。 差不多。ཡ། དེ་རྒྱལ་རོང་སྐད་རྒྱ་སྐད་རྒྱག་འདུག་མེད་ལེ། ཁྱེད་རྣམ་པ་ཚོས་དེ་འདྲ་ཡོད་རེད་ཅིག་ལབ་ད། རྒྱལ་རོང་སྐད་ཕལ་ཆེར་ད་སྦྱོར་མ་ཐུབ་ན་ཐང་རེད། སྦྱོར་མ་ཐུབ་ན་ཐང་ཡང་དཀའ་ལས་ཏོག་ཙམ་ཡོད་རེད་བ། ད་འདི་ཚོ་ཡིན་ན་ཐ་སྙད་གསར་པ་རྐྱང་རྐྱང་རེད་བ། ཐ་སྙད་གསར་པ་ཡིན་ན་ཡང་ང་ཚོ་གི་གསར་པ་སྦྱོར་ཤེས་དགོས་ཀྱི་རེད་བ། དེ་སྦྱོར་ན་ཡང་དཀའ་ལས་ཏོག་ཙམ་འདུག་བ། ཨོ་ཡ། 直播ཟེར་གི་རེད། 直播。 应该是这样说。 ཁྱོད་མིང་ལ་ག་རེ་ཟེར་གི་ཡོད་ཟེར་ན། 兰卡措。 མ་རེད། 哦，你的名字叫什么？ 哦。 ངི་ལ་མ་ཆུ་མགོ། ངི་ལ་མ་ཆུ་མགོ་ཨེ། ག་རེ་ཟེར། ངི་ལ་མ་ཆུ་མགོ། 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 哦，可以可以可以。你长得特别美是吗？ 你长漂亮没说。你长漂亮没说。 你长漂亮没说。ད་དེ་漂亮ཟེར་ན་漂亮རེད་བ། 长漂就是漂亮。 ཡ། དེ་ནི་རྒྱ་སྐད་རེད་ད། 好看。 你很帅ཟེར་ན། 你高ཟུ་ནི་མི་འགྲོ། 你高ཟུ་ནི་མི་འགྲོ་ཨེ། ཨོ་ལགས་སོ་ལགས་སོ། ཨོ་ཡ། དེ་ནི་你最后说一句祝福吧，嘉绒话。 嘉绒话吗？ 用嘉绒话来一句祝福。 ཅི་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 ཁུ་གེ་ཅི་ཅི་ཉི་ན་ངི་ཤི་རི་ཉི་ན་དུས་སི་གི་དེ་བཀྲ་ཤིས་བདེ་ལེགས། ཨོ་ཅི་ཅི་རེ་མ་ནན་གེ་རོ་བཀྲ་ཤིས་བདེ་ལེགས་སི། ཨོ་ཡ། དེ་ནི་ཚེ་རིང་ཨ། ཨོ་ཀ་མ། བཀྲ་ཤིས་བདེ་ལེགས། ཨོ། སྐུ་ཚེ་རིང་ཨ། ཨོ་ཡ། ཁྱེད་ཕ་མ་གཉིས་ཀ་དེ་བོད་རིགས་རེད་བ། ཨོ་རེད། རེད། 嘉绒藏族。 ཨོ་རྒྱལ་རོང་། ད་དངོས་གནས་ཁག་ཡོད་མ། དེ་ནས་ད་ག་འདྲ་བྱེད་དགོས། རྒྱལ་རོང་རེད་ཟེར། རྒྱལ་རོང་སྐད་ད་རྩ་བ་ཉིད་ནས་འཕྲོད་གི་མ་རེད། དེ་ང་ཚོ་དེ་སྐད་ཏོག་ཙམ་ཁྱད་པར་ཅིག་ཡོད་རེད་བ། མི་རིགས་ཅིག་རེད་བ། དེ་ཡང་སྐད་ཁྱད་པར་ཡོད་རེད་བ། དེ་ཁོང་དཀར་མཛེས་ལ་རྒྱལ་རོང་ཟེར་ཡོད་མ་རེད་བ། ཡོད། ཡོད་རེད། དཀར་མཛེས་ཡོད། ཡོད་རེད་ཟེར། ཡ་དེ་ནས་གླུ་ཅིག་ལེན་རོགས་བྱེད། ངས་ཟེར་ཡ་དེ་ཁོང་གི་གོ་གི་འདུག་ད་དངོས་གནས་གོ་གི། མ་རེད། ད་ཁོང་གི་གོ་གི་འདུག་འདི་ཐད་གཏོང་ན་མི་མང་པོ་ཅིག་ཁྱེད་གླུ་མ་རེད་ཟེར། 不是不是。不是不是， གཅིག་བླངས། 只是同名而已。 ཨོ་གཅིག་བླངས་རོགས་ཅིག་བཀའ་དྲིན་ཆེ། 真不会唱。 རེ་བ་ཆེན་པོ་ཡོད་ལ། གཅིག་ལེན་རོགས་ཅིག་ད་བཀའ་དྲིན་ཆེ། དེ་སེམས་ཆུང་ཟིག་ཙང་ཁོང་རྣམ་པ་ཚོ་གི་ཡང་རེ་བ་མང་པོ་རྒྱག་བསྡད་ཀྱི་འདུག་བ། ང་ཚོ་གི་སེམས་ཆུང་ཟིག་ཙང་རེད་བ། ཨ་རེད། ཡང་ཡིན་གཅིག་མིན་གཅིག་ཅིག་སྐད་སྙན་པོ་ཡོད་དགོས་རེད་ཟེར་ན་ཡང་དོན་དག་ཡོད་མ་རེད་བ། ང་ཚོ་སྒྱུ་རྩལ་རེད་བ། སྒྱུ་རྩལ་རེད་བ། སོ་སོ་གི་སྒྱུ་རྩལ། 那我就唱一小段嘛。 རེད་རེད་རེད། 唱一个嘉